འཇུག་གྲྭ་རྒན་ནང་སློབ་སྦྱོང་མཛད་བཞུགས་ཡོད་མཁན་ནི། རིག་པ་དོན་དུ་གཉེར་ར་མཛད་མཁན་ནི་ཆོས་ཀྱི་གྲོགས་པོ་ལྷན་རྒྱས། དེ་ཡང་ད་ནང་པའི་དགེ་བསྐོས་ག་ཞིག་ཡོད་ཧེ། ད་ནང་པའི་དགེ་བསྐོས་ནང་ང་ད་ཐེག་ཆེན་གསོ་སྦྱོང་ལེན་མཛད་ནས་ཐེག་ཆེན་གསོ་སྦྱོང་སྡོམ་པ་ག་ཚོད་ལེན་ན་དེ་སྐོར་བང་དང་བཞིན་ཡོད་པ་ཧ་ལ། དེ་གསུངས་པ་དེ་མཚམས་མི་ནང་དང་བཞིན་ད་ང་དང་སྐྱོད་རྒྱུ། ད་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་ལྟར་སྔོན་གྱི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ད་བྱང་སེམས་ལྟ་བུ་ད་བྱང་སེམས་པའི་ཐུགས་རྒྱུད་སྐྱོ་ད་ལ། ལམ་པོ་ཆེན་པོ་རྒྱུད་སྐྱོ་ད་ལ། བྱ་བ་བྱ་ཟེར་ག་མ་མཁྱེན་ན་ལ་བྱེད་པ་བྱ། འོ་བྱ་བ་བྱ་ཟེར་ན་ད། རང་དོན་དུ་ཆོས་ཀྱི་སྐུ་མངོན་དུ་བྱས་པ་དང་བྱ་བ་བྱས། བྱེད་པ་བྱ་གཞན་དོན་དུ་དེ་གཟུགས་སྐུ་རྣམ་པ་གཉིས་ཀྱི་སྒོ་ནས་སེམས་ཅན་ཡོད་དོན་དཔག་ཏུ་མེད་པ་མཛད་པ་དང་བྱེད་པ་བྱས། ཁུར་བོར་བ་ཟེར་ན་ད་ཟག་བཅས་ཀྱི་ཉེར་ལེན་གྱི་ཕུང་པོ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་རྣམ་ཤེས་ཕུང་པོ་ལ་སོགས་པའི་ཁུར་དེ་ཚང་མ་སྤངས་ཏེ་མེད་མཁན་ནོ། ཟག་མེད་ཀྱི་ལུས་ཐོབ་པ་ནོ། འོ་ཡ། རང་གི་དོན་རྗེས་སུ་ཐོབ་པ་ད། ད་སློབ་པ་ལམ་གྱི་གནས་སྐབས་སུ་གཞན་དོན་ཤང་ཀ་མཛད་པ་སང་དེ་མི་སློབ་ལམ་པའི་གནས་སྐབས་སུ་དེ་ཁོང་ཨ་དེ་ནི་རང་དོན་ཡོངས་སུ་རྫོགས་པ་ཆོས་ཀྱི་སྐུ་ཐོབ་ཀ་ཐོབ་དེ་ནོ་སངས་རྒྱས་ལ། ཡ་ཇུ། སྲིད་པ་ཀུན་ཏུ་སྦྱོར་བ་ཡོངས་སུ་ཟད་པ། ད་འཁོར་བའི་ནང་ང་དང་སྐྱེ་ཅེས་སི་རྒྱུ་བོ་ཅི་ནོག་ཟེར་ན། དེ་བཙན་ངན་དྲུག་དང་ཉེས་དམིགས་20་ལ་སོགས་པ་ཡིན་ནོག་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཧ་ལ། འོ་དེ་ཚང་མ་དེ་ནི་ཤུལ་དང་བཅས་པ་མེད་མཁན་དང་སྤངས་ཏེ་མེད་མཁན་མཛད་མཁན་ནོ། འོ་ཡ། ཡང་དག་པའི་བཀའ་དེ་བཅོམ་ལྡན་འདས་ཀྱིས་གསུངས་གསུང་མཁན་པོ་བདེན་པ་རང་དེ་ནི། ང་དང་མ་ཧཱ་བྷ་ར་དང་ར་མ་ཡན་རྫོགས་མཐའ་རྫོགས་མ་ཡིན་མཁན། ཡང་དག་པའི་བཀའ་དེ་དེ་ནང་བཞིན་བཅོམ་ལྡན་འདས་གསུང་མཁན་ནང་བཞིན་ང་དང་ཉམས་ལེན་བཅོས་ན་ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཀྱི་ཡོད་མཁན། རང་ལ་ཕན་ཅེས་གཞན་ལ་ཕན་ཅེས་དེ་ཙོགས་ཤིག་ཡིན་ནོག་མ་གཏོགས་ཤིག་ཡིན་ན་བཟུང་ང་དང་ད་ཅི་ན་རུང་བའི་དེབ་སི་ལ་ཙོགས་ཤིག་དང་ཡ་རྒྱལ་རབས་པའི་དེབ་སི་ལ་ཙོགས་དེ་ཙོགས་ཤིག་མ་ནོག་འོ་དེ་སོང་པ་སང་། ཡང་དག་པའི་བཀའ་ཟེར་འདུག་ལེགས་པར་རྣམ་པར་གྲོལ་བའི་དུས་སངས་རྒྱས་ཐོས་བྱེད་པ་ལ་བརྟེན་ནས། བདག་འཛིན་དང་བདེན་འཛིན་ལ་སོགས་པའི་དེ་ནས་མདུད་པ་ཚང་མ་གྲོལ་ཏེ་མེད་པ་སང་ལེགས་པར་རྣམ་པར་གྲོལ་བའི་ཐུགས། ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན། ད་ལྟ་མཉམ་པོ་མཉམ་པོ་དེ་ནས་ང་དང་དེ་བདག་ཏུ་འཛིན་པ་དང་བདེན་པར་འཛིན་པ་ལ་སོགས་པ་སྤངས་པའི་དེ་འཛིན་མེད་རྟོགས་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཐུགས་རྒྱུད་ལ་ལྡན་པ་སང་ལེགས་པར་རྣམ་པར་གྲོལ་བའི་ཤེས་རབ་ཅན། འོ་དེ་བོ་ནས་ད་སངས་རྒྱས་ཀུན་ནས་ཆེ་བ་བརྗོད་དེ་ནི་ཚང་མ་ཧེ། སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་ཕན་པར་བྱ་བའི་ཕྱིར་དང་། འོ་ད་དེ་སངས་རྒྱས་ཚང་མས་ནམ་མཁའ་དང་མཉམ་པའི་སེམས་ཅན་ཚང་མ་ལ་དེ་ནི་སེམས་ཅན་ཚང་མའི་དོན་སྒྲུབ་ཅེས་སི་ཕི་ཡ། དོན་པོ་ཅི་སྒྲུབ་པ་དེ་ཚང་མ་སྡུག་བསྔལ་དང་བྲལ་བདེ་བ་ལ་འགོད་ཅེས། དེ་སྡུག་བསྔལ་ལ་ག་ཟུག་བྲལ་ལ་ནོག་ད་དེ་སྡུག་བསྔལ་ཆོས་བསྟན་ཏེ་གྲོལ་ལ་མ་གཏོགས་ཡང་གྲོལ་ཐབས་མེད་ཀྱང་ནོག་དེ་ཆོས་བསྟན་ཏེ་དེ་ཁོ་ཐར་པ་ཐོབ་པ་ནོག་སངས་རྒྱས་གོ་འཕང་ཐོབ་པ་ནོག་འོ་དེ་སྡུག་བསྔལ་དང་བྲལ་སོང་བ་མཁྱེན་ས། དོན་གྱི་ཕྱིར་དང་ཕན་པར་བྱ་བའི་དང་སེམས་ཅན་ཚང་མ་ལ་ཕན་ཅེས་སི་ཕི་ཡ། འོ་ཡ། གྲོལ་བར་བྱ་བའི་ཕྱིར་དང་དེ་འཁོར་བའི་དེ་འཆིང་བ། འཁོར་བའི་དེ་ང་དང་ལྕགས་སྒྲོག་དེ་གྲོལ་བར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། འོ་ད་ང་དང་ཡང་ཡུལ་ལུགས་ཁ་ཅིག་རེ་འགའ་རེ་དེ་ང་དང་སྟོན་ཐོག་རྒྱ་ལ་མ་བྱུང་མུ་གེ་བྱུང་བ་ནོག་འོ་དེ་ཚོ་མེད་པར་བྱ་བའི་ཕྱིར་དང་། ནད་མེད་པར་བྱ་བའི་ཕྱིར་དང་། དེ་མི་འགྲོ་བ་ཀུན་ལ་དེ་ནི་རླུང་མཁྲིས་བད་ཀན་འཁྲུགས་ཏེ་ནད་ཡོང་བ་དེ་མེད་པར་བྱ་བའི་ཕྱིར་ཅེས་བྱ་ཅེས་ཕི་ཡ། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། ད་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་ཟེར་ན་ཨ་ཏོ་བྱང་ཆུབ་27་ཟིག་ག་37་ཟིག་ག་འབོ་ནོ་ཧེ། དྲན་པ་ཉེ་བར་བཞག་པ་བཞི། ཡང་དག་པའི་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་ལྔ། དབང་པོ་ལྔ། སྟོབས་ལྔ། དེ་ནི་ཕ་ལ་མི་ལ་བརྒྱད་ཟེར་ཉག་ད་ཡང་37་ཞིག་རྩི་རྒྱུ་ཨ་ནོ། འོ་དེ་བྱང་ཕྱོགས་37་ཞུ་ཨ་ནོ། འོ་དེ་ཚང་མ་དེ་ཆ་ཚང་དེ་ང་དང་སྒྲུབ་པ་ཉམས་ལེན་མཛད་དེ་དེ་རྟོགས་པ་རྒྱུད་ལ་སྐྱེ་ཅེས་ཕི་ཡ་ཟེར། རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ད། ལྷག་པར་དུ་དེ་བླ་ན་མེད་པའི་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱང་སངས་རྒྱས་ཀྱི་གོ་འཕང་། རང་གཞན་སེམས་ཅན་ཚང་མའི་དོན་དུ་སངས་རྒྱས་གོ་འཕང་ཐོབ་ཅེས་སི་ཕི་ཡ། དེ་ནི་འོ་དེ་སངས་རྒྱས་ཚང་མས་བརྩོན་ན་མཛད་ནོ་ཟེར་ནོ། དེ་གསུངས་པ་སང་དེ་ང་དག་སེམས་ཏེ་ད། ད་སུ་གོང་དུ་བཞུགས་མཁན་ནི་སངས་རྒྱས་ཀུན་ནི་དེ་ནི་འོ་དེ་མཛད་ཅེས་སི་ཕི་ཡ་དེ་ནི་ཐེག་པ་ཆེན་པོའི་གསོ་སྦྱོང་པོ་ནི་ན་མཛད་མཁན་ནོ། དེ་ཙོགས་ལ་ངས་ཡང་ནས་ནས་ཞུ་ཉ་དེ་གང་དང་དམ་བཅའ་ཕུལ་ལ་ནོ། གསོ་སྦྱོང་ཡང་དག་པར་རྫོགས་པ་དེ་བཞིན་དུ་བདག་མིང་འདི་བཞིན་ཞེས་བགྱི་བ་ནི་ད་བདག་རང་རང་མིང་འབོད་མཁན་མོ་ལོག་སང་སོང་བཀྲ་ཤིས་སྒྲོལ་མ་ཟེར་ཙོགས་ད་འདི་ཡང་བཅུག་ཟེར་ཙོགས། དགེ་བའི་ཞིང་དུས་འདི་ནས་བཟུང་སྟེ་དེ་རིང་ནས་ཕར་ལ་ཅི་སང་ཉི་མ་མ་ཤར་གྱི་བར་དུ་ད་ཡོ། དགེ་བསྙེན་སྡོམ་པ་ཙོགས་ཤིག་ཡིན་ན་ག་ཏོ་སྡོམ་པ་ནན་པ་ནི་ཤི་ཤི་བར་དུ་སྲུང་དགོས་སང་། དགེ་ཚུལ་དང་དགེ་སློང་ད་ཟུར་དགོས་ནི་ག་ཏོ་ཞག་མ་སྲུང་དགོས་སང་། སོང་པ་སང་དེ་ཡུལ་ཅི་ཡ་པོ་ཐེག་ཆེན་གསོ་སྦྱོང་ལ་ཉི་ན་སོ་མ་ལ་ཉི་མ་གཅིག་ཡིན་ནོ། ཐོ་ཡི་དེ་རིང་ཅི་ཡ། སྔ་ཐོག་ཆུ་ཚོད་4་པ་ཞིག་ནན་ཏེ་ཡོད་ན་ཐོ་རེ་སྔ་ཐོག་ཆུ་ཚོད་4་པ་ཞིག་ག་གྲོལ་ལ་ནོག། ཉི་མ་གཅིག་ཕི་ཡ་ནོག་པ། སང་ཉི་མ་མ་ཤར་གྱི་བར་དུ་སེམས་ཅན་ཐམས་ཅད་ཀྱི་དོན་གྱི་ཕྱིར་དང་། འོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཀུན་ནི་དོན་སྒྲུབ་ཅེས་ཕི་དང་། ཡ་ཅིག་ཕན་པར་བྱ་བའི་ཕྱིར་ན་སེམས་ཅན་ཀུན་ལ་ཕན་ཅེས་སི་ཕི་ཡ། གྲོལ་བར་བྱ་བའི་ཕྱིར་དང་འཁོར་བའི་འཆིང་བ་ལས་གྲོལ་ཅེས་འཁོར་བ་ལས་ཐར་ཅེས་སི་ཕི་ཡ། བྱ་བའི་ཕྱིར་དང་མུ་གེ་མེད་པར་བྱ་བའི་ཕྱིར་དང་འོ་ད་ཡུལ་ལ་ནད་མུ་གེ་མེད་མཁན་ཟེར་ཅེས་ཕི་ཡ། དེ་ནི་ནད་མེད་པར་བྱ་བའི་ཕྱིར་དང་འོ་ད་རླུང་མཁྲིས་བད་ཀན་གསུམ་ཆ་མ་སྙོམས་ན་ང་ད་ནད་ཡོང་རག་པ་དེ་མེད་མཁན་ཟེར་ཅེས་ཕི་ཡ། འོ་ཡ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་ཟེར་ན་ད་བྱང་ཕྱོགས་སོ་བདུན་ཉམས་ལེན་དེ་ཚང་མ་མཐར་ཕྱིན་པ་ཡོང་ཅེས་སི་ཕི་ཡ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ངེས་པར་རྟོགས་པར་བྱ་བའི་ཕྱིར་ཏེ། འོ་ད་བླ་ན་མེད་ཡང་དག་པར་རྫོགས་པའི་བྱང་ཆུབ་ཡང་སངས་རྒྱས་གོ་འཕང་ད་ལྟ་ཐོབ་ཅེས་སི་ཕི་ཡ། དེ་ནས་གསོ་སྦྱོང་ཡང་དག་པར་བླང་བར་བགྱིའོ། དེ་ནས་ཐེག་པ་ཆེན་པོའི་གསོ་སྦྱོང་མ་ནན་ནན་མཛད་ཀྱང་རང་དམ་བཅའ་ཕུལ་བ་ས་ནོ། འོ་དེ་ད་ཐེག་ཆེན་གསོ་སྦྱོང་སྡོམ་པ་བོ་ད་ནན་ཏེ་ནོ་ཧེ། འོ་དེ་ཐང་གསུམ་ཞུ་བ་མཉམ་པོ་དེ་གསུམ་པ་ཡོད་ག་ད་དེ་ཚོ་སྡོམ་པ་ཐོབ་སོང་བསམ་སྟེ་ང་ད་མོས་པ་མཛད་དོ་སོང་། ད་དགེ་སློང་ཞིག་དྲུང་ནས་ནན་ན་དེ་དགེ་སློང་སྔོན་ལ་མདུན་ལ་ཡོད་པ་སང་བཅའ་སྒྲིག་གི་ནོ། དགེ་སློང་མེད་ན་དེ་སངས་རྒྱས་སྐུ་ཐང་ཀ་ཚོ་དེ་ཚོ་ཡོད་ན་འདྲ་ཡང་དེ་དུས་ན་ད་ནན་ཆོག་ཨ་ནོ། ནན་ཏེ་དེ་ལྟོས་ཡུལ་དང་དག་སེ་ལྟོས་ཐང་གསུམ་བཅས་བཅོས་ཏེ་གསུམ་པ་བོ་བཅབ་ཚར་ན་མཉམ་པོ་དེ་ཚོ་སྡོམ་པ་ངའི་རྒྱུད་ལ་ཐོབ་སོང་བསམ་སྟེ་ང་ད་ཡིད་ཆེས་ཅི་མཛད་ཅེས་ཟེར་ནོ། འོ་དེ་ག་ནི་ང་ད་འབོར་བཏང་དེ་ཚོ་ཡང་ལག་མ་བཞིན་པའི་ཧོ་རྒྱུ།